རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་30་གནམ་གང་དང་། ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་11་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡར་གནས་འཁོད་ཡུ་རོབ་མཐུན་ཚོགས་ཀྱི་གཞུང་ཚབ་པ་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། ཐའེ་ཝན་དུ་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་ཀྱི་བགྲོ་གླེང་ཚོགས་འདུ་འཚོགས་གཏན་འཁེལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡར་གནས་འཁོད་ཡུ་རོབ་མཐུན་ཚོགས་ཀྱི་གཞུང་ཚབ་པ་སྐུ་ཞབས་གེབ་རི་ལི་ཝི་སེན་ཏིན་ལགས་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གནད་དོན་སྐོར་དང་། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་ཇུས་དང་ཐེ་གཏོགས་བྱེད་བཞིན་པའི་སྐོར་ལ་འགྲེལ་བརྗོད་གནང་འདུག་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ངོ་སྤྲོད་གནང་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀྱིས་ཉེ་བའི་ཆར་ཡུ་རོབ་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་གཅིག་ལྷག་བཙན་དབང་ཐོག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱེད་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པ་ལ་ཐུགས་རྗེ་ལེགས་འབུལ་ཡང་ཞུས་འདུག། སྐབས་དེར་གཞུང་ཚབ་པ་སྐུ་ཞབས་གེབ་རི་ལི་ཝི་སེན་ཏིན་ལགས་ཀྱིས་གསན་བཞེས་དང་སྦྲགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། མཇལ་འཕྲད་འདིའི་ཐོག་ལ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ལྷན་དུ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་སྡོད་བོད་རིགས་ཚོགས་པ། ད་ནང་བཞིན་ཐའེ་ཝན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ། རིང་མིན་ཐའེ་ཝན་དུ་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་ཀྱི་བགྲོ་གླེང་ཚོགས་གཏན་འཁེལ་འདུག། དེ་ཡང་ལོ་ལྟར་ཐའེ་ཝན་དུ་འཚོགས་བཞིན་པའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་བོད་དོན་གཙོ་བོར་གླེང་པའི་རྒྱལ་སྤྱིའི་ཆབ་སྲིད་བགྲོ་གླེང་ཆེན་མོ་ཞིག་གོ་སྒྲིག་གནང་བཞིན་ཡོད་པ་ལྟར། འདི་ལོའི་ཚོགས་འདུ་དེ་བཞིན་བོད་དང་ཡུ་གུར། ཐའེ་ཝན། ལྷོ་སོག། ཧོང་ཀོང་། མན་ཇུ་སོགས་ཀྱིས་ཐུན་མོང་ཐོག་ནས་མ་འོངས་ལས་དོན་སྤེལ་ཕྱོགས་ཀྱི་བཞུགས་མོལ་ཚོགས་འདུ་ཞིག་རིང་མིན་ཟླ་བ་འདིའི་ཚེས་14་དང་15་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་ཚོགས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐེངས་འདིའི་ཚོགས་འདུའི་དགོས་དམིགས་དང་ཚོགས་བཅར་བ་ད་ནང་བཞིན་ཚོགས་འདུ་འདིའི་བརྒྱུད་ནས་རེ་བ་གང་བཅང་གི་ཡོད་སྐོར་འདི་གར་ངོ་སྤྲོད་གནང་གསལ། ད་ཐའེ་ཝན་དུ་ང་ཚོའི་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་ལམ་སྟོན་འོག་ལ་ནས་ཐའེ་ཝན་སྡོད་བོད་རིགས་ཚོགས་པ་གི་མིང་ཐོག་ནས་ལོ་རྟག་པར་རྒྱལ་སྤྱི་གི་བགྲོ་གླེང་ཚོགས་འདུ་གཅིག་ཚོགས་བཞིན་པ་རེད། ད་ང་ཚོ་ད་ལོ་གི་བགྲོ་གླེང་ཚོགས་འདུ་གི་བརྗོད་གཞི་དེ་ཚོ་ཐའེ་ཝན་ནང་ལ་འོས་བསྡུ་ཆེན་པོ་ཅིག་འགྲོ་གི་ཡོད་པ་དང་། ད་འོས་བསྡུ་དེ་ཡང་ཨ་ནི་འཛམ་བུ་གླིང་ལ་དོ་སྣང་ཆེན་པོ་ཅིག་བྱེད་དུ་ཡོད་པ་ཡིན་དུས། འོས་བསྡུ་ལ་གཟིགས་མོ་གནང་མཁན་གྱི་ཨ་ནི་རྒྱལ་ཁབ་ཁག་ལ་མི་མང་པོ་ཡོང་དུ་ཡོད་པ་དང་། ང་ཚོ་ཡིན་པ་ཡིན་ན་གོ་སྐབས་འདི་བཏོན་ཏེ་ཨ་ནི་ཐའེ་ཝན་གྱི་རང་དབང་དམངས་གཙོ་གི་ཆབ་སྲིད་ལག་བསྟར་བྱེད་བཞིན་པ་དེ་ཨ་ནི་མ་འོངས་པར་ཨ་ནི་རྒྱ་ནག་དེ་རང་དབང་དམངས་གཙོ་ཅན་དུ་ཅིག་འགྱུར་ཡག་ལ་ཆབ་སྲིད་ཀྱི་འགྱུར་ལྡོག་ཕྱིན་ཡག་ལ་ཅིག་ལམ་སྣ་ཁྲིད་ཡག་འདྲ་པོ་དེ་ག་ཚད་ཙམ་གྱིས་ཁྲིད་ཐུབ་ཡག་སྐོར་ལ་ཨ་ནི་གངས་ལྗོངས་གླེང་སྟེགས་ཟེར་ནས་ད་ལྟ་2024་ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་དེ་ནི་རྒྱལ་སྤྱི་གི་བོད་ཀྱི་བགྲོ་གླེང་ཚོགས་འདུ་ཅིག་ང་ཚོ་ཕྱི་ཟླ་དང་པོ་གི་ཚེས་14་ཉིན་གང་དེ་ནང་བཞིན་གྱི་ཕྱི་ཟླ་དང་པོའི་ཚེས་15་ལ་ང་ཚོ་ཚོགས་ཡག་གི་གཏན་འཁེལ་བསྡད་ཡོད། དེ་ཚོགས་འདུ་དེ་ཡི་ནང་ལ་ང་ཚོ་རྡ་རམ་ས་ལ་ནས་ཡིན་པ་ཡིན་ན་ད་ང་ཚོ་བཀའ་ཤག་གི་ཆབ་སྲིད་དྲུང་ཆེ་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་འདི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཙོས་པའི་ཉམས་ཞིབ་པ་རྣམ་པ། དེ་ནང་བཞིན་གྱི་ང་ཚོ་ཕྱི་དྲིལ་ལས་ཁང་གི་ཨ་ནི་བརྙན་པར་སྡེ་ཚན་གྱི་ད་རྒྱ་སྐད་སྡེ་ཚན་གྱི་རྩོམ་སྒྲིག་པ། དེ་ནས་མི་མང་པོ་ཅིག་ང་ཚོ་འདི་ནས་ཞུས་ཡོད་པ་མ་ཟད་ལ། ཨ་ནི་ཨ་མི་རི་ཀ། དེ་ནང་བཞིན་གྱི་ཁེ་ན་ཌ། ཡུ་རོབ། ནིའུ་ཛི་ལན་ཌི་དང་ཨོ་སི་ཀྲི་ལི་ཡ་ནང་ལ་ནི་མཁས་པ་རྒྱ་མཁས་པ། དེ་ནང་བཞིན་གྱི་སོག་པོ། ཡུ་གུར། ཧོང་ཀོང་། ཐའེ་ཝན། ང་ཚོ་མང་པོ་ཅིག་འདི་མཉམ་དུ་འཛོམས་ཏེ་ཚོགས་འདུ་དེ་འདྲ་ཅིག་གོ་སྒྲིག་བཟོས་བསྡད་ཡོད་རེད། ང་ཚོ་གི་ཚོགས་འདུ་དེ་གི་དམིགས་ཡུལ་གཙོ་བོ་དེ་ད་རང་དབང་དམངས་གཙོ་དེ་རྒྱ་ནག་ལ་ཅིག་ཆགས་ཐུབ་པ་ཡིན་ན། ད་ང་ཚོ་རྒྱ་ནག་ཆབ་སྲིད་ཀྱི་རང་དབང་མེད་པ་གི་གདུག་རྩུབ་ཀྱི་གཞུང་དེ་གི་འོག་ལ་དཀའ་ངལ་མྱངས་བསྡད་མཁན་གྱི་ད་བོད་རེད། དེ་ནང་བཞིན་གྱི་སོག་པོ། ཧོང་ཀོང་། ཐའེ་ཝན་དང་བཅས་པ་ཚང་མ་ལ་དེ་ཨ་ནི་སྐྱིད་པའི་ཉི་མ་ཤར་ཡག་གི་ང་ཚོ་ལ་རེ་བ་དེ་ཡོད་པ་ཡིན་དུས། ཨ་ནི་ཐའེ་ཝན་གྱི་ཨ་ནི་འཛམ་བུ་གླིང་ནང་ལ་རང་དབང་དམངས་གཙོ་གི་དཔེ་དེ་སྒྲོན་མེ་ཟེར་ཡག་གི་དཔེ་བཞག་སྟེ་གིས་ལག་བསྟར་བྱེད་བསྡད་པ་དེ་རྒྱ་ནག་ལ་ཕར་ཤུགས་རྐྱེན་ཐེབས་ཡག་ཆེད་ལ། དེ་རིང་ང་ཚོ་མཁས་དབང་28་ཙམ་གྱིས་གདན་འདྲེན་ཞུས་པ་མ་ཟད། ཁོ་རང་ཚོ་གི་ཚང་མ་གི་དེ་ནས་གསུང་བཤད་གནང་ཡག་ཚང་མ་ཡིག་ཐོག་ལ་ཡོད་པ་བཅས། ཡིག་ཐོག་ནང་ལ་ང་ཚོ་པར་སྐྲུན་བྱེད་ཡག་གི་ལས་གཞི་ཚང་ཆ་ཚང་དེ་བསྒྲིགས་ཚར་བ་ཡིན་དུས། དེ་གི་རྐྱེན་གྱིས་ཨ་ནི་མ་འོངས་པ་རེད་དེ། འཛམ་བུ་གླིང་གི་ནང་ལ་རྒྱ་ནག་མི་ཡིན་ན་འདྲ། ཡུལ་སྐོར་སྤྲོ་འཆམ་ཡོང་མཁན་སུ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོ་ཚང་མ་གི་ལྟ་ཐུབ་ཡག་དང་ཀློག་ཐུབ་ཡག། ང་རང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་གི་གནས་ཚུལ་དེ་ཚོ་ བརྒྱུད་ལམ་འདྲ་མིན་ཁག་ནང་དུ་རྒྱ་ནག་ནང་ལ་བཏང་ཐུབ་ཡག་གི་འབད་བརྩོན་ཅིག་བྱས་པ་ཡིན་དུས། ཨ་ནི་ང་ཚོ་གི་ཚོགས་འདུ་དེ་ལ་གྲུབ་འབྲས་ཡག་པོ་ཅིག་ཐོན་ཡག་གི་ང་ཚོ་རེ་བ་ཞུས་བསྡད་ཡོད། དེ་དང་མཉམ་དུ་ཐེ་ཝན་རེད། ཧོང་ཀོང་རེད། དེ་ག་ནང་བཞིན་གྱི་ཡུ་གུར། སོག་པོ། བོད་པ་ང་ཚོ་ཟུར་དུ་ལ་ང་ཚོ་ཨ་ནི་ཅིག་མ་འོངས་པ་ལ་ཅིག་ཐུན་མོང་གི་ཐོག་ལ་ཨ་ནི་རྒྱ་ནག་གི་འགྱུར་ལྡོག་དེ་ཚོ་གི་ཐོག་ལ་ག་རེ་བྱེད་དགོས་ཡག་གི་ང་ཚོ་ཡང་མདུན་སྐྱོད་སྒོ་མོ་གི་དགོས་མཁོ་བཤད་ཡག་གི་ད་ཚོགས་འདུ་བགྲོ་གླེང་ཚོགས་འདུ་ཅིག་ཡང་ཨ་ནི་ཕྱི་ཚེས་15་ཉིན་ལ་ཚོགས་ཡག་གི་འཆར་གཞི་ཡོད་པ་མ་ཚད། དེ་རིང་ང་ཚོ་བོད་པ་གི་མཁས་དབང་མང་པོ་ཅིག་འདི་ནས་ཕེབས་བསྡད་པ་གོ་སྐབས་འདི་དང་བསྟུན་ཏེ་ཕྱི་ཟླ་དང་པོའི་ཚེས་12་ཀྱི་དགོང་མོ་ལ་ཡང་ང་ཚོ་ཐེ་ཝན་ནང་མི་སྡོད་པ་ཕན་ཚུན་ང་ཚོ་བོད་དོན་གླེང་བ་ཟེར་ཡག་གི་མཚན་མོ་གི་ཡང་ང་ཚོ་ཚོགས་འདུ་ཅིག་ཡང་གྲ་སྒྲིག་བཟོ་བཞིན་པ་ཡིན། འོ་དེ་འདྲ་ཅིག་ཡིན། ཐའེ་ཝན་གྱི་རྒྱལ་ས་ཐའེ་པེར་ཚོགས་གཏན་འཁེལ་བའི་ཐུན་མོང་གི་གཞི་རྟེན་འཚོལ་བའི་བགྲོ་གླེང་འདིའི་ཐོག་ལ་ཚོགས་བཅར་བ་100་ལྷག་ལྷན་ཞུགས་ཀྱིས་ཐའེ་ཝན་མང་གཙོའི་ཆབ་སྲིད་ཀྱིས་རྒྱ་ནག་གི་ཆབ་སྲིད་འགྱུར་ལྡོག་ལ་ལམ་ཁྲིད་ཇི་ལྟར་བྱེད་དགོས་སྐོར་བཞུགས་མོལ་ཚོགས་འདུ་ཚོགས་གནང་གི་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།